ཚད་མ་ཅིག་ཡོད། དེ་འདྲ་བའི་གི་རྗེས་དཔག་ཚད་མ་དེ་ཆོས་ཅན། ཁྱོད་ཀྱིས་ཧ་གོ་སོང་ཨ། ཡ། སྟོང་ཉིད་བདེན་པར་འཛིན་པའི་གི། ཧ་གོ་སོང་ཨ། སྟོང་ཉིད་བདེན་པར་འཛིན་པའི་གི། བདེན་འཛིན་གྱི་ཞེན་ཡུལ། ཁེགས། ཁེགས་ཀྱི་འདུག་བ། ཨོ་བྱས་ཙང་དེ་ཡིན་ད། ད་ཡིན་དུས་ད་ཉོན། ཁྱོད་ཀྱིས། ཡ། སྟོང་ཉིད་བདེན་པར་འཛིན་པའི་གི། བདེན་འཛིན་གྱི་ཞེན་ཡུལ་མི་ཁེགས་པ་ཡིན་པར་ཐལ། ཁྱོད་རང་ཉིད་ཀྱིས། སྟོང་ཉིད་བདེན་གྲུབ་ཉིད་དུ་འཛིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ས། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་འཛིན་པའི་བློ་ཡིན་པའི་ཕྱིར། སྟོང་ཉིད་བདེན་མེད་དུ། ཨོ་སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་བདེན་གྲུབ་ཏུ་མི་འཛིན། ཨོ་ཚ། སྟོང་ཉིད་བདེན་མེད་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ད་ཡ། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེས་དཔག་ཚད་མ་ཡིན་ན་སྟོང་པ་ཉིད་མི་འཛིན་པའི་ཕྱིར། མ་འཛིན་ཡ། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྟོང་ཉིད་བདེན་མེད་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཨོ་སྟོང་ཉིད་བདེན་མེད་དུ་འཛིན་པའི་འཛིན་པ། མི། རེད་མི་འདུག་བ། དེ་འདྲ་བ་དེ་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་བདེན་མེད་དུ་མི་འཛིན་པ། འཛིན་གྱི་མི་འདུག་བ། མི་འཛིན་ན་དེ་འདྲ་བ་དེ་ཆོས་ཅན། སྟོང་ཉིད་བདེན་པར་མེད་པའོ། མི་སྙམ། མི་སྙམ་རེད་ད། ད་ཡིན་ད་རྗེས་དཔག་ཚད་མ་ཡིན་ན། རྗེས་དཔག་ཚད་མ་ཡིན་ན། སྟོང་ཉིད་བདེན་མེད་འོ་མི་སྙམ་པའི་ཕྱིར། རྗེས་དཔག་ཚད་མ་ཡིན་ན། ད་ལོང་བ་ཁྱོད། བྱས་ཙང་སྟོང་ཉིད་བདེན་མེད་འོ་སྙམ་པའི་གི་རྗེས་དཔག་ཚད་མ་དེ་ཆོས་ཅན། ཆོས་ཅན། ཨོ་ད་ཡིན་ད། སྟོང་ཉིད་བདེན་མེད་ཡིན་པ་འཛིན་པའི་ཕྱིར། བདེན་མེད་ཡིན་པ་འཛིན། འཛིན་བྱ་ཡིན་པ་ད་རྟོགས་པའི་ཕྱིར། ཚ། སྟོང་ཉིད་བདེན་མེད་ཡིན་པ་མི་འཛིན་པ་ཡིན་པར་ཐལ། ད་ཡིན་ད་སྡོད་སྡོད་སྡོད་ཨ། དེ་འདྲ་བ་དེ་སྟོང་ཉིད་བདེན་མེད་ཡིན། ག་ལེ་ག་ལེ་བྱེད་ཨ། སྟོང་ཉིད་བདེན་མེད་ཡིན་པ་མི་འཛིན་པ་ཡིན་པར་ཐལ། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། འཛིན་པ་དེ་གི་ཞེན་ཡུལ། གྱུར་ཕྱིར། ཨ་ལོ། ད་ཅི་ཆགས་ཁེ། ད་ཡིན། ཨོ་ཡ། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་ཚད་མ་ཡིན་ན་བདེན་གྲུབ་ཏུ་འཛིན་པའི་འཛིན་པ་གི། ཞེན་ཡུལ། མ་ཟད་ཁེགས་པའི་ཕྱིར། སྟོང་ཉིད་བདེན་མེད་དུ་འཛིན་པའི་འཛིན་པ་ཡིན་ན། སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་གི། ཨོ་ཡ་ད་དུའང་། ཨོ་ཡ་འཛིན་པ་གི་ཞེན་ཡུལ་ལ་མི་ནུས་པའི་ཕྱིར་ཟེར་བ་ཡིན་པའི་ཕྱིར། ཡིན་ཙང་སྟོང་ཉིད་བདེན་མེད་འོ་སྙམ་པའི་རྗེས་དཔག་དེ་ཆོས་ཅན། ཨོ་ད་དེ་ཆོས་ཅན་ཡིན་ད། ཁྱོད་ཀྱིས་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པ་གི་ཞེན་ཡུལ་མ་ཁེགས་པར་ཐལ། ད་ཚར་རེད། ཨོ་ད་དེ་འདྲ་བ་དེ་ཆོས་ཅན། སྟོང་ཉིད་བདེན་མེད་དུ་རྟོགས་པའི་གི་རྗེས་དཔག་མ་ཡིན་པར་ཐལ། མ་ཟད་མ་ཟད། སྟོང་ཉིད་བདེན་མེད་རྟོགས་པའི་རྗེས་དཔག་མ་ཡིན་པར་ཐལ། མ་ཡིན་ན་རྒྱུ་སྟོང་ཉིད་ལ་དམིགས་ནས། དེ་བདེན་མེད་འོ་སྙམ་པའི་གི་རྗེས་དཔག་མ་ཡིན་པར་ཐལ། ཨོ་ཡ། བདེན་མེད་འོ་སྙམ་པའི་རྗེས་དཔག་མ་ཡིན་པར་ཐལ། མདོར་ན་དོན་དམ་པའི་སྟོང་པ་ཉིད་རྟོགས་པའི་གི་རྗེས་དཔག་དེ་ཆོས་ཅན་ཟེར་བ་རག་གི་སོང་བ། དོན་དམ་པའི་གི་སྟོང་པ་ཉིད་རྟོགས་པའི་གི་རྗེས་དཔག་ཅིག་ཡོད་ཕྱིར། བྱས་ཙང་ཡོད་པ་ཡིན་ཙང་སྟོང་གཞི་ཆོས་ཅན། གཞི་སྟོང་ཉིད་ལ་དམིགས་ནས། དེའི་སྟེང་གི་བདེན་མེད་རྟོགས་པའི་གི་རྗེས་དཔག་ཅིག་ཡོད་ཕྱིར། བདེན་མེད་རྟོགས་པའི་རྗེས་དཔག་ཅིག་ཨོ་ད་ལོ། ཨོ། ཡོད་ཀྱི་མ་རེད་བ། ཨོ་གཞི་སྟོང་ཉིད་ལ་དམིགས་ནས། གཞི་སྟོང་ཉིད་ལ་དམིགས་ནས། གཞི།